དྲ་སྣང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་འདེམས་ཀྱི་རྣམ་པ་ནི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་གི་གོམ་སྟབས་གསར་བ་ཅིག་ཆགས་ཡོད་པ་རེད་ལ། འོས་བསྡུའི་ལས་འགུལ་ཁྲོད་དུ་ཡིན་ན་ཡང་གར་སྟེགས་གལ་ཆེ་ཤོས་གཅིག་ནི་དྲ་རྒྱའི་བརྒྱུད་ལམ་འདི་ཆགས་འདུག་ནམ་རྒྱུན་གྱི་ཟིན་བྲིས་སྤེལ་བ་དང་དྲ་རྒྱའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལས་ལྷག་པ་གིས། ཐེངས་འདིའི་འོས་འདེམས་ཀྱི་ཁྲོད་དུ་རྒྱལ་སྤྱིའི་ནང་གི་རྒྱུགས་ཆེ་བའི་དྲ་རྒྱ་གང་མང་མང་བེད་སྤྱོད་ཀྱིས་འོས་མི་ངོ་སྤྲོད་དང་འོས་མི་རང་ཉིད་ཀྱི་ལས་འཆར། ད་ག་ནང་བཞིན་གྱི་མི་མང་དང་ཐད་ཀར་གླེང་མོལ་བྱེད་ས་གི་དྲ་རྒྱའི་གླེང་སྟེགས་སོགས་བཟོས་ནས། བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་མི་ཚོ་མི་མང་དང་ཁ་ཐག་ཇེ་ཉེ་ལ་བཏང་ཡོད། རྒྱལ་སྤྱིའི་ནང་གི་དྲ་ཚིགས་བེད་སྤྱོད་གཏོང་ས་མང་ཤོས་ངོ་དེབ་བམ་ཡང་ན་ཕེ་སི་བུག་གི་ནང་དུ་བོད་མི་རྣམས་ལ་ཡང་བོད་མིའི་སྤྱི་ཚོགས་ཆུང་ཆུང་ཅིག་གྲུབ་ཡོད་ལ། འདིའི་ནང་དུ་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་མི་སོགས་ཀྱི་སྐོར་ལ་སྐྱོན་ཡོན་གཉིས་ཆའི་ཐད་ནས་རྒྱ་བོད་དབྱིན་གསུམ་གྱི་ཡིག་རིགས་ཀྱི་ནང་དུ་བགྲོ་གླེང་ཚ་ཚ་འུར་འུར་བྱེད་ཀྱི་འདུག་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཁྲོད་དུ་འོས་འདེམས་ལ་ཐབས་ལམ་དང་རྣམ་པ་མ་འདྲ་བའི་ལེའུ་གསར་བ་ཅིག་བྱུང་བཞིན་པའི་སྐབས་འདིར། བོད་མི་རིགས་ཀྱི་གྲངས་ཚད་དང་བསྡུར་ན་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་འབོར་མང་པོ་མེད་ཀྱང་། ཐེངས་འདིའི་བཀའ་ཁྲི་དང་སྤྱི་འཐུས་འོས་འདེམས་ལ་དྲ་རྒྱའི་བརྒྱུད་ལམ་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ཡེ་ཤེས་ཆོས་བཟང་ལགས་ནི་བོད་རྒྱ་དབྱིན་གསུམ་གྱི་གསར་འགྱུར་དྲ་ཚིགས་གཉེར་མཁན་ཅིག་ཡིན་པ་དང་། ཁོང་གིས་ཐེངས་འདིའི་བོད་མིའི་འོས་བསྡུའི་ལས་འགུལ་ཁྲོད་ཀྱི་དྲ་རྒྱའི་བརྒྱུད་ལམ་སྐོར་ལ་གསུངས་དོན། བཀའ་བློན་ཁྲི་པའི་གི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བགྲོ་གླེང་བྱེད་ཡ་དེ་ཧ་ཅང་གི་གྲ་རྒྱས་པོ་དང་འདོད་བློ་ཁེངས་པ་དང་ནང་བཞིན་གྲངས་མང་ཉུང་ལ་གཞིགས་པ་ཡིན་ན་ཧ་ཅང་གི་མང་པོ་རེད་བསམ་གྱི་འདུག་ཨ་ནི་དེ་མང་བ་མེད་ན་ནི་ཉུང་དྲགས་ཡོད་མ་རེད། དེ་ནི་དེ་ནང་བཞིན་དྲ་རྒྱའི་ཐོག་ལ་ཡང་ང་ཚོ་གཅིག་བཀའ་བློན་ཁྲི་པའི་གི་སྐོར་ལ་ཡང་གཅིག་འོས་མིའི་སྐོར་ལ་ཡིན་ན་འདྲ། འོས་མི་གི་ཁྱད་ཆོས་ཡིན་ན་འདྲ། ད་ག་ནང་བཞིན་གཅིག་གི་འོས་མི་སྒང་ལ་ཡང་བསམ་ཚུལ་ཡིན་ན་འདྲ། ཟིན་བྲིས་སྤེལ་ཡིན་ན་འདྲ། རྩོམ་ཡིག་སྤེལ་ཡིན་ན་འདྲ། ད་ག་ནང་བཞིན་སོ་སོ་མི་སྒེར་གྱི་ཨ་ནི་གཅིག་གི་ངོས་ནས་ཡིན་ན་འདྲ། ཚོགས་པའི་ངོས་ནས་ཡིན་ན་འདྲ། འདི་ཚོ་སྒང་ལ་ཡང་དངོས་གནས་བཀའ་བློན་ཁྲི་པ་གི་ཐོག་ལ་ཡང་གཅིག་གི་དྲ་རྒྱའི་སྒང་ལྷག་པར་དུ་དྲ་རྒྱའི་སྒང་ལ་ཡང་གཅིག་གི་སྤྱི་བཏང་གི་འོས་མི་དེ་ཚོ་གི་ཁྱད་ཆོས་དང་། ད་ག་ནང་བཞིན་སྐྱོན་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་ཚོ་རང་དེ་གཅིག་གསལ་ཞིང་གསལ་བ། ཨ་ནི་རྒྱས་ཤིང་རྒྱས་པ་སྟོན་སོང་བསམ་པའི་གི་འདོད་བློ་ཁེངས་པ་བྱུང་སོང་། ཨ་ནི་ད་ལྟ་སྤྱི་འཐུས་སྒང་ལ་ཡ་དེ་བསམ་བློ་བཏང་ཡོང་དུས་སྒང་ལ་སྤྱི་འཐུས་ཀྱི་ད་ལྟ་ང་ཚོ་བཙན་བྱོལ་མང་གཙོ་ཀ་བ་གསུམ་གྱི་ནང་ནས་འཛིན་སྐྱོང་གི་ཁ་ལོ་སྒྱུར་མཁན་དེ་སྤྱི་འཐུས་ཆགས་བསྡད་ཙང་སྤྱི་འཐུས་དེ་གི་དེ་ཐོག་ལ་ཡ་བགྲོ་གླེང་བྱེད་ཡ་དེ་ཧ་ཅང་གི་ཉུང་ཉུང་རེད། སྤྱི་བཏང་གི་དེ་དོ་སྣང་བྱེད་མཁན་ཡ་ཧ་ཅང་ཉུང་ཉུང་རེད་ཤག་ལ། ཨ་ནི་དེ་སྒང་ལ་ཡ་གཅིག་གི་དྲ་རྒྱ་ཐོག་ལ་ཡིན་ན་ཡང་གཅིག་གི་བསམ་ཚུལ་སྤེལ་ཡ་རེད། རྩོམ་ཡིག་བྲིས་ཡ་རེད། དེ་ཚོ་དྲངས་ཏེ་ཧ་ཅང་གི་ཉུང་ཉུང་རེད་ཤག་དེ་ཡིན་དུས་སྒང་དེ་ཚོ་སྒང་ལ་ཡིན་ན་ང་ཚོ་ལྷག་པར་དུ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ཡེ་ཤེས་ཆོས་བཟང་ལགས་ཡིན་ན་ཡང་བོད་མི་གཞན་པ་ཚོའི་བསམ་ཚུལ་འདྲ་མཚུངས་ཡོད་པ་ལྟར། དྲ་རྒྱའི་བརྒྱུད་ལམ་དུ་འོས་བསྡུའི་ལས་འགུལ་དེ་ཚ་ཚ་འུར་དུ་སྤེལ་གྱིན་ཡོད་ན་ཡང་། སྤྱི་འཐུས་འོས་འདེམས་ཀྱི་དྲ་རྒྱའི་བརྒྱུད་ལམ་གྱི་ལས་འགུལ་དེ་ད་དུང་ཡང་འདང་གི་མེད་པའི་རྣམ་པ་གསལ་བོ་མཐོང་འདུག་ལ། ང་རང་ཉིད་ལ་ཆ་མཚོན་ན་ཡང་། དྲ་རྒྱའི་ནང་དུ་སྤྱི་འཐུས་འོས་མི་དྲིལ་བསྒྲགས་དང་བགྲོ་གླེང་སོགས་ལ་ལྟ་སྐབས། བྱང་ཨ་མེ་རི་ཁ་དང་ཡུ་རོབ་བོད་མིའི་སྤྱི་འཐུས་འོས་མི་ཚོས་སོ་སོའི་དྲ་ཚིགས་བཟོས་ཏེ། རང་ཉིད་ངོ་སྤྲོད་དང་ད་ག་ནང་བཞིན་གྱི་ལས་འཆར་སོགས་བགྲོ་གླེང་ཞུ་བ་སོགས་ཀྱི་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་ཀྱི་ནུས་པ་ཐོན་གྱི་ཡོད་ན་ཡང་། རྒྱ་གར་དང་བལ་ཡུལ་གྱི་ནང་དུ་བཞུགས་ཡོད་པའི་བོད་མི་མང་སྤྱི་འཐུས་འོས་མི་རྣམ་པ་ཆ་རྐྱེན་དང་ཁོར་ཡུག་གང་ལ་རག་ལས་ཡོད་པ་མི་ཤེས་ཏེ། གང་ལྟར་དྲ་ཚིགས་བཟོ་བ་སོགས་ཀྱི་དྲ་རྒྱའི་བརྒྱུད་ལམ་གྱི་ལས་འགུལ་སྤེལ་མཁན་དཀོན་པོ་རེད་འདུག་དཔེར་ན། ཡུ་རོབ་སྤྱི་འཐུས་འོས་མི་ཚོས་སོ་སོ་ལ་དྲ་རྒྱ་བཟོས་པ་དང་། ཡང་སྤྱི་འཐུས་རྣམས་བགྲོ་གླེང་བྱུང་བ་རྣམས་དྲ་རྒྱའི་ནང་ལ་ཡར་འཇུག་བྱས་ཏེ། མི་མང་གི་བསམ་ཚུལ་བསྡུ་བ་སོགས་ཀྱི་ལས་འགུལ་སྤེལ་འདུག་ཐེངས་འདིའི་འོས་བསྡུ་ལས་འགུལ་དེ་དྲ་རྒྱའི་བརྒྱུད་ལམ་གྱི་འོས་མི་སོ་སོ་ངོ་སྤྲོད་དང་། ཡང་མི་མང་གིས་ཀྱང་རང་གི་འོས་མི་ངོ་ཤེས་པ་དང་རྒྱུས་ལོན་བྱ་ཐུབ་ཡོད་པའི་ནུས་པ་ཆེན་པོ་ཅིག་ཐོན་ཡོད་པ་རེད་ལ། ཡང་དེ་ལས་ཀྱང་གལ་ཆེ་བ་ཅིག་ལ། རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས་གསུངས་ན། ཐེངས་འདིའི་དྲ་རྒྱའི་བརྒྱུད་ལམ་གྱི་ལས་འགུལ་ཚ་ཚ་འུར་འདི་བརྒྱུད་དེ། བོད་ནང་གི་བོད་མི་ཚོས་ཀྱང་འོས་བསྡུའི་སྐོར་ལ་གོ་རྟོགས་གསར་བ་ཅིག་ཐོབ་པའི་གོ་སྐབས་བྱུང་ཡོད་འདུག་དེ་ཡང་ཁོང་གིས་གསུངས་དོན། ད་ཆ་གནད་འགག་ཆེན་པོ་གཅིག་ག་རེ་འདུག་ཟེར་ན། དྲ་རྒྱ་འདིའི་ནང་ལ་ང་ཚོ་གང་གའི་ཕར་ཚུར་རྩོད་པ་དང་དེ་ཚོ་ཡོང་དུས། བོད་ནང་ལ་མི་ཚོས་བཀའ་བློན་ཁྲི་པའི་གནས་ཚུལ་དེ་ཚོ་དོ་སྣང་སླེབས་ཡ་གཅིག་གི་ལམ་ཁ་ཅིག་ཆགས་ཡོང་གི་ཡོད་རེད། གང་ཡིན་ན་དྲ་རྒྱ་འདི་ཅིག་ཕ་ནས་བོད་ནང་ཡིན་ནའི་ཅིག་ཀམ་པུ་ཊར་དེ་འདྲ་ཅིག་ཀེ་ཧྥེ་དེ་འདྲ་སོང་ན་ག་རེ་ཡིན་ན་སོ་སོའི་ཀམ་པུ་ཊར་སྒང་རྒྱ་མིས་ག་ཚད་ཅིག་བཀག་བཀག་བྱས་ནས་ཅིག་ཐབས་ཤེས་བཏང་བྱས་འགྲོ་ཡ་ཡོད་དུས་འདི་གནད་འགག་ཆེན་པོ་ཞིག་མེད་འགྲོ་བསམ་གི། ད་ཁ་ཤས་དབྱིན་ཇི་ནང་ཡོད་ནའི་ད་ངའི་པེ་ཅིང་མཐོ་རིམ་སློབ་གྲྭ་རྡོ་བ་ལ་ཡིན་ནའི་ད་བོད་ནང་ལྷ་ས་རྡོ་བ་ལ་ཡིན་ནའི་དབྱིན་ཇི་མཁྱེན་མཁན་དེ་འདྲ་དེང་སང་བོད་ནང་ཞེ་དྲག་ལོ་ཆུང་བ་དེ་འདྲ་དོ་སྣང་ཆེན་པོ་འདྲ་འདུག་བྱས་ཙང་ཁོང་ཚོས་ཁ་ཤས་ཀྱིས་ཡང་གནས་ཚུལ་འདི་ཚོ་ཁ་ཤས་རྒྱ་ཡིག་ནང་ཕར་བསྒྱུར་བོད་ཡིག་ནང་ཕར་བསྒྱུར་གནང་མཁན་འདྲ་འདུག་བྱས་ཙང་གང་ཅིའི་ཐད་ནས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡ་ཅིག་གི་འདི་གལ་ཆེན་པོ་ཞེ་པོ་ཞིག་འདུག་བསམ་གི། ད་ལྟ་ང་ཚོའི་འོས་འདེམས་སླེབས་པར་དུས་ཡུན་ཐུང་ཐུང་ཅིག་ལས་ལྷག་མེད་པ་དང་། འོས་བསྡུའི་ལས་འགུལ་གྱི་ཁྲོད་དུ་དྲ་རྒྱའི་བརྒྱུད་ལམ་གྱི་དགེ་སྐྱོན་ག་རེ་ཡོད་ཀྱང་། འོས་བསྡུའི་ལས་འགུལ་གྱི་དུས་ཡུན་རྫོགས་པ་དང་མཉམ་དུ་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་རྣམ་པའི་དྲ་རྒྱའི་བརྒྱུད་ལམ་གྱི་བེད་སྤྱོད་དེ་ཡང་འཇིག་འགྲོ་བ་མ་ཡིན་པར། འོས་འདེམས་ཀྱི་ནང་དུ་རྒྱལ་ཁ་ཐོབ་མཁན་གྱི་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་མི་སུ་ཡིན་ན་ཡང་། རང་རང་སོ་སོ་གི་དྲ་ཚིགས་གཉེར་ཏེ་མི་མང་དང་ཐད་ཀར་འབྲེལ་བ་བྱེད་པའམ། ཡང་ན་སོ་སོ་གི་ལས་འཆར་མི་མང་ལ་ངོ་སྤྲོད་བྱེད་པ་ལ་སོགས་ཁ་ཐག་ཇེ་ཉེ་ལ་གཏོང་དགོས་པ་སོགས་ཀྱི་བསམ་ཚུལ་བོད་མི་གང་མང་མང་ལ་ཡོད་ངེས་པ་རེད། གང་ལྟར་རུང་དྲ་རྒྱའི་ནང་དུ་ཡིན་ན་ཡང་བོད་མི་ཚོས་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་དེ་འོས་ཤོག་བླུགས་པར་འགན་ལེན་མཉམ་ཞུགས་བྱ་དགོས་པ་ལ་སོགས་པའི་གཞས་ཀྱི་ལམ་ནས་ཀྱང་འབོད་སྐུལ་ཞུས་འདུག་པ་མང་པོ་ཡོད་པ་ལས། ང་ཚོའི་དྲ་སྣང་གི་བོད་ཀྱི་བརྙན་འཕྲིན་ལེ་ཚན་བརྒྱུད་དེ་གཞས་གཅིག་ལ་མཉམ་དུ་ལྟ། གངས་ཅན་བོད་ཀྱི་འཛིན་སྐྱོང་། ཡང་དག་དམངས་གཙོའི་ལམ་ལུགས། གངས་ཅན་བོད་ཀྱི་འཛིན་སྐྱོང་། ཡང་དག་དམངས་གཙོའི་ལམ་ལུགས། རྒྱལ་བ་ཡིད་བཞིན་ནོར་བུས། བོད་རིགས་ང་ཚོ་མཛད་སོང་། ལུང་ཚན་ཆོས་དང་དབྱེར་མེད། རྒྱལ་བའི་དགོངས་པ་སྒྲུབ་མཁན། ཤེས་བྱ་ལྷག་བསམ་ལྡན་པའི། གདམ་ག་ཐག་གཅོད་བྱེད་དགོས། ཕེབས་ཤོག་གདམ་ག་ཕེབས་སོང་། ཕེབས་ཤོག་ཐག་གཅོད་བྱེད་དགོས། གལ་ཆེ་ཤོས་དེ་ད་ང་ཚོའི་རྩ་དོན་དང་པོ་དེ་བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་དུ་ད་མུ་མཐུད་ནས་ང་ཚོས་ལས་འགུལ་ག་རེ་སྤེལ་དང་ཆབ་སྲིད་ཀྱི་རང་དབང་མེད་པའི་ཁ་བྲལ་བ་འདི་ང་ཚོ་བོད་ནང་རང་དབང་བསྐྱར་གསོ་བྱེད་ཆེད་ཨ་ནི་ད་རེས་དང་ཅིག་སྤྱི་སྙོམས་ཚོགས་པའི་དུས་གོང་ནས་གསན་པའི་གཞས་དེ་ནི་བོད་ཀྱི་ན་གཞོན་གཞས་ཚོགས་རྟོགས་སད་རོལ་ཚོགས་ཀྱིས་ཆེད་དུ་འོས་འདེམས་ཀྱི་སྐོར་ལ་བཏང་བའི་གཞས་གསར་བ་ཅིག་རེད། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།